ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ལས་རིམ་ནང་ལ་ཨོ་སི་ཀྲེ་ལི་ཡ་ཁུལ་ནིའུ་སའུཐ་ཝེལ་སི་ནང་གི་ཝ་ག་ཝ་ག་གྲོང་ཁྱེར་ནང་གནས་འཁོད་བོད་ཀ་བོད་རིགས་མཐུན་ཚོགས་དེ་ངོ་སྤྲོད་ཞུ་ཡས་ཡིན། དེའི་ཆེད་དུ་བོད་ཀ་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ཁ་མོ་སྐྱིད་ལགས་ང་ཚོ་མཉམ་དུ་དྲ་ཐོག་ནས་ཕེབས་ཡོད། ཁ་མོ་སྐྱིད་ལགས་བཀྲ་ཤིས་བདེ་ལེགས། འཆི་མེད་ལགས་བཀྲ་ཤིས་བདེ་ལེགས། ཁ་མོ་སྐྱིད་ལགས། ད་ཝ་ག་ཝ་ག་ས་ཁུལ་ནང་ལོགས་ལ་ཡོད་པའི་ད་བོད་རིགས་མཐུན་ཚོགས་འདིའི་སྐོར་ལ་ངོ་སྤྲོད་ཞིག་གནང་རོགས་གནང་། ད་བོད་རིགས་མཐུན་ཚོགས་འདི་ཐོག་མ་ག་དུས་གསར་འཛུགས་གནང་པས། རྣམ་པ་ཚོས་ད་ཅིག་དམིགས་ཡུལ་ག་འདྲས་ཅིག་གི་འོག་ལ་གསར་འཛུགས་གནང་པ་རེད། སྐབས་དེ་དུས་ཚོགས་མི་ག་ཚད་ཡོད་རེད་པས་ལགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་བཞེད་དོན་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་བ་དང་། དེ་ནས་བོད་ཕྱི་ནང་ཀུན་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ཡོངས་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་འཆི་མེད་ལགས། དང་པོ་ང་ཚོ་བོད་ཀ་བོད་རིགས་མཐུན་ཚོགས་དེ་ཨ་ནི་2019ལོ་གི་སྤྱི་ཟླ་11པའི་ཚེས་23ཉིན་ཨ་ནི་ཚོགས་པ་དེ་གསར་འཛུགས་གནང་བ་རེད། ཨ་ནི་ཕལ་ཆེར་ཚོགས་པ་བོད་རིགས་མཐུན་ཚོགས་ཕལ་ཆེར་ད་ལྟ་ཨ་ནི་དུས་ཚོད་ཆུང་ཤོས་འདྲ་བོ་ཡིན་གྱི་རེད་བསམ་གྱི་འདུག་ཨ་ནི་ད་ང་ཚོ་ཚོགས་པ་དེ་བཙུགས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་ནས་རེད་ལབ་ན། ཨ་ནི་2019ལོ་གི་ལོ་འགོ་དེ་ལ་ཨ་ནི་བོད་པ་ཁ་ཤས་ཅིག་ཨ་ནི་སིད་ནི་དང་ཨ་ནི་རྒྱ་གར་རང་ནས་ཐད་ཀར་ཨ་ནི་ཝ་ག་ཝ་ག་ཞེས་པའི་གྲོང་ཁྱེར་འདི་ལ་ཨ་ནི་དང་པོ་གནས་སྤོར་བ་དང་། དེ་ནས་ཨ་ནི་རིམ་བཞིན་ད་ང་ཚོའི་སྐད་ཆ་མང་པོ་ཅིག་བྱུང་བ་དང་མཉམ་དུ་ཨ་ནི་ད་ང་ཚོ་འདི་ས་ཆ་འདི་རང་གི་ས་གནས་གཞུང་དང་ཨ་ནི་ལྷག་པར་དུ་མངའ་སྡེ་ཨ་ནི་ཚོགས་པ་སྐྱིད་སྡུག་ཁག་ཨ་ནི་ལས་རིགས་སྡེ་ཁག་སོགས་མང་པོ་ཅིག་ལ་ཨ་ནི་འབྲེལ་བ་འཛུགས་པའི་ཕྱོགས་དང་། ཨ་ནི་དེ་མི་ཟད་དེ་ལས་ལྷག་པར་དུ་ཨ་ནི་བོད་མིའི་སྒྲིག་འཛུགས་དང་འབྲེལ་བའི་གཞུང་འབྲེལ་མཛད་སྒོ་དང་ཨ་ནི་དཔྱ་ཁྲལ་བསྡུ་ལེན། ཨ་ནི་རྒྱ་གར་ནས་གསར་དུ་ཕེབས་པའི་ཨ་ནི་བོད་པ་དེ་ཚོ་ལ་སྣེ་ལེན་བྱས་པ་དང་། དེ་ཚོ་མཐུན་འགྱུར་མང་པོ་ཅིག་གི་ལས་གཞི་སྣ་མང་ཞིག་གི་རྒྱུ་རྐྱེན་ལ་བརྟེན་ཏེ་ནི་ཨ་ནི་བོད་པ་ད་འདི་ལ་གནས་སྤོས་ཡོང་བའི་བོད་པ་ཚང་མ་མཉམ་དུ་འཛོམས་ནས་ཨ་ནི་གྲོས་མཐུན་བྱུང་། གྲོས་མོལ་གནང་བ་དང་། ཨ་ནི་དེ་གྲོས་མཐུན་བྱུང་ནས་ཨ་ནི་ང་ཚོས་དེའི་ཚོགས་པ་དེ་གསར་དུ་བཙུགས་པ་རེད་ཞུ་ཡ་ཡིན། ལགས་རེད། ད་ཕྱི་ལོ་2019ཟེར་དུས་ད་ད་ལྟ་2021ཟེར་ལོ་གཉིས་ལས་འགྲོ་གི་མི་འདུག་རྣམ་པ་ཚོ་ཚོགས་པ་དེ་གསར་པ་གསར་རྐྱང་རེད་ཤག་ད་ལྟའི་ཆ་ལ་ཚོགས་མི་ག་ཚད་ཡོད་པས། རྣམ་པ་ཚོ་ད་ཅིག་ལས་དོན་གཙོ་བོ་གཙོ་བོ་ཚོགས་པའི་ངོས་ནས་ག་རེ་ག་རེ་སྤེལ་གནང་གི་ཡོད་པས། ད་ང་རང་ཚོ་ཅིག་བོད་པའི་ཅིག་ཚོགས་པ་ཅིག་གི་ངོ་བོ་ཐོག་ནས་ད་ཅིག་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་། ད་ཅིག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ། སྐད་ཡིག་གི་ཐོག་ནས་ཡིན་ནའི་རེད། སྐད་ཡིག་བཀོལ་སྤྱོད་དང་འབྲེལ་བའི་དེ་ནས་ཅིག་གཞོན་སྐྱེས་ཚོ་དང་ལྷག་པར་དུ་བྱིས་པ་ཚོ་ལ་བོད་ཡིག་བསླབ་ཡ་ཡིན་ནའི་རེད། ཡང་ཆབ་སྲིད་ཀྱི་ཐོག་ནས་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་ཡ་ཡིན་ནའི་རེད། དེ་ཚོའི་ཐད་ལ་ད་ཅིག་རྣམ་པ་ཚོ་ཚོགས་པ་ད་གསར་པ་རེད་དེ། ཡིན་ནའི་ད་ལས་དོན་ག་འདྲའི་འདྲ་བོ་ཞིག་བང་སྒྲིག་གི་ཡོད་པས། ད་ད་ལྟའི་ཆར་ང་ཚོ་ཚོགས་པ་དེ་ལ་ཚོགས་མི་ག་ཚོད་ཡོད་རེད་ལབ་ན། ཨ་ནི་ཚོགས་མི་30མ་ཟིན་ཙམ་ཞིག་ལས་ཡོད་མ་རེད། ད་ཏོག་དབྱིབས་ནད་དུག་གི་རྐྱེན་གྱིས་ནི་ཨ་ནི་བོད་པ་མང་པོ་ཅིག་ཕར་ཕྱོགས་ལ་འགག་བསྡད་ཡོད་པ་དང་བཅས། ཨ་ནི་ད་ལྟ་ད་ང་ཚོ་དེ་ཚོགས་པ་དེ་ཝ་ག་ཝ་ག་ཞེས་པའི་དེ་གྲོང་ཁྱེར་འདི་ནང་ལ་ཨ་ནི་གསར་པ་ཕེབས་པ་བཅས་འདྲ་ཅིག་ད་ད་ལྟའི་ཆ་ལ་མི་དེ་ཚོ་མི་གྲངས་དེ་ཚོ་ཉུང་ཉུང་རུ་ཅིག་ཡོད་རེད། ད་ཡིན་ན་ང་ཚོ་མི་གྲངས་ཉུང་མིན་ལ་མ་བལྟས་དེ་ནས་ཨ་ནི་ང་ཚོ་ད་ད་ལྟ་གི་བོད་པ་རང་གི་ལུགས་སྲོལ་དང་ཨ་ནི་སྲོལ་རྒྱུན་དེ་ཚོ་ང་ཚོ་ད་ལོ་གསར་ད་ལོ་གསར་ལོ་རྟག་པ་ར་ཞིག་ཚོགས་ཀྱི་ཡོད་རེད། ཨ་ནི་འཁྲུངས་སྐར་ཟེར་གྱི་ཡོད་རེད། ཨ་ནི་གསུམ་བཅུའི་དུས་དྲན་ང་ཚོ་གི་བརྩི་སྲུང་བྱེད་ཀྱི་ཡོད་རེད། ཨ་ནི་ཞི་བདེའི་གཟེངས་རྟགས་ང་ཚོ་གི་བརྩི་སྲུང་བྱེད་ཀྱི་ཡོད་རེད། ཨ་ནི་བོད་པ་གི་ལོ་གསར་དེ་ལ་ང་ཚོ་ད་མེ་དེ་ཚོ་ཉུང་ཉུང་ཡིན་ན་ཡང་མེ་ཆུང་ཆུང་ཐབ་ཚ་བོ་ཟེར་བ་ནང་བཞིན། ཨ་ནི་ང་ཚོ་ལོ་གསར་དེ་ལོ་རྟག་པར་ཞིག་དུས་ཚིགས་ག་ལ་གང་འཚམ་ཡག་པོ་ཅིག་བྱུང་གི་ཡོད་རེད། ཨ་ནི་ད་ལྷག་པར་དུ་ང་ཚོ་ལོ་ད་ད་ལོ་ར་ཞིག་ར་ལོ་གསུམ་པ་འགྲོ་གི་ཡོད་ར། ད་འདས་པའི་ལོ་གཉིས་ཀྱི་ནང་ལ་ཨ་ནི་ང་ཚོ་ལོ་གསར་དེ་ལ་ཨ་ནི་སོ་སོ་བོད་པ་གི་ཅིག་ཁྱད་ཆོས་ཡོད་པའི་སྒང་ནས་ཨ་ནི་གཞས་སྣ་འཁྲབ་སྟོན་དང་དེ་ཚོ་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོ་གི་ས་གནས་ཀྱི་འགོ་འཛིན་ཝ་ག་ཝ་ག་གྲོང་ཁྱེར་གྱི་ས་གནས་འགོ་འཛིན་རང་དང་། དེ་ནས་མི་མང་ད་ང་ཚོ་གི་སོ་སོ་གི་ཅིག་ངོ་ཤེས་པ་དེ་ཚོ། སོ་སོ་གི་མི་རིགས་མ་ཡིན་པ་གི་མི་རིགས་གཞན་པ་དེ་ཚོ་གདན་འདྲེན་བྱས་དེ་ནས་ཨ་ནི་ང་ཚོ་གི་ཅིག་སོ་སོ་གི་གཞས་སྣ་དང་དེ་ཚོ་འཁྲབ་སྟོན་གྱིས་ཁོ་ཚོ་ལ་ཅིག་གཟིགས་འབུལ་ཞུ་ཡ་དང་དེ་འདྲ་བྱས་ནས། ཨ་ནི་ལྷག་པར་དུ་2020གི་ལོ་གསར་དེ་ང་ཚོ་དུས་ཚོད་ཅིག་གྲ་རྒྱས་པོ་ཧ་ལས་པ་ཡག་པོ་འདྲ་བོ་ཅིག་བྱུང་ཡོད་རེད། ཨ་ནི་ས་གནས་ཀྱི་མི་མང་དེ་ཚོ་གི་ཞེ་པོ་དགའ་བསུ་ཆེན་པོ་འདྲ་བོ་བྱེད་ཀྱི་འདུག་ཨ་ནི་ད་གསུམ་བཅུའི་དུས་དྲན་དེ་ང་ཚོ་ད་ལོ་གཉིས་ལ་བརྩི་སྲུང་བྱས་རེད། འདས་པའི་ལོ་གཉིས་ལ་བརྩི་སྲུང་བྱས་པ་རེད། ཨ་ནི་ལོ་གཉིས་པ་དང་དེ་ཚོ་ཡིན་ན་ཡང་ས་གནས་ཀྱི་ཚགས་པར་སྒང་ལ་ཅིག་ང་ཚོ་ཅིག་དར་ལྕོག་དང་དེ་ཚོ་བསྒྲེངས་བསྡད་ཡོད་པ་དང་དེ་ཚོ་སླེབས་དོན་འདྲ་བྱས་ནས་དུས་ཚོད་ཡག་པོ་བྱུང་བ་རེད། ད་ད་ལོ་ལོ་གསུམ་པ་དེ་ཆགས་ཀྱི་ཡོད་ར། སང་ཉིན་གནངས་ཉིན། འོ་དེ་ད་ང་ཚོ་གི་མ་འདྲ་ཅིག་ལ་ཨ་ནི་ང་ཚོ་ཨོ་སི་ཀྲོ་ལི་ཡ་གི་བོད་རིགས་མཐུན་ཚོགས་གསུམ་དང་མཉམ་དུ་ལྷན་དུ་ང་ཚོ་དང་བརྩིས་པའི་བཞི་ཨ་ནི་རྒྱལ་ས་ཁེན་བེ་ར་རང་ནས་ཨ་ནི་གསུམ་བཅུའི་དུས་དྲན་དེ་བརྩི་སྲུང་བྱེད་ཡ་གི་དེ་འདྲ་གི་ང་ཚོ་གི་གྲོས་བསྡུར་བྱས་ཡོད་རེད། ཨ་ནི་སིད་ནི་བོད་རིགས་མཐུན་ཚོགས་ཀྱིས། ནོ་ར་བོད་རིགས་མཐུན་ཚོགས་ཀྱིས། ཨ་ནི་ཁེན་བེ་ར་བོད་རིགས་མཐུན་ཚོགས་ཡིན་པ་བཅས། ཨ་ནི་ང་ཚོ་བོད་ཀྱི་བོད་རིགས་མཐུན་ཚོགས་ང་ཚོ་གཞིས་ཆགས་ཀྱི་ད་ད་ལོ་ ཨ་ནི་རྒྱལ་ས་ཁེན་བྷ་ར་ནས་ཨ་ནི་གསུམ་བཅུའི་དུས་དྲན་དེ་གསལ་སྲུང་བྱེད་ཡ་ཡིན་ཞུ་གི་ཡོད་རེད། ཨ་ནི་ང་ཚོས་ཞི་བདེའི་གཟེངས་རྟགས་དེ་ཨ་ནི་ད་འདས་པའི་ལོ་གཉིས་ཀྱི་ནང་ལ་བརྩི་སྲུང་བྱས་ཡོད་རེད། ཨ་ནི་ལོ་གཉིས་པ་2020ལོ་ལ་ཨ་ནི་ད་ཏོག་དབྱིབས་ནད་དུག་གི་རྐྱེན་དང་རྐྱེན་གྱིས་མི་མང་པོ་མཉམ་དུ་འཛོམས་མ་ཆོག་པ་དང་དེ་འདྲ་ལ་བརྟེན་ནས་ཨ་ནི་ང་ཚོ་གི་ག་རེ་བྱས་ཡོད་རེད་ལབ་ན། བོད་པ་བོད་མི་ཚང་མ་མཉམ་དུ་འཛོམས་བསྡད་ནས་ཨ་ནི་དང་བླངས་ཀྱི་ཨ་ནི་ཁོར་ཡུག་དེ་ལ་ང་ཚོ་ད་སྡོད་ས་གི་ས་གནས་དེ་ཚོ་ཁོར་ཡུག་དེ་ཚོ་ལ་དང་བླངས་ཀྱི་གཙང་བཟོ་བྱེད་ཡ་དེ་འདྲ་གི་ལས་འགུལ་ཅིག་སྤེལ་རེད། ཨ་ནི་དེ་སྤེལ་ཡོང་དུས་ད་དུང་ཡང་མི་རིགས་གཞན་པ་དེ་ཚོ་གི་ད་དཔེ་དགའ་བོ་བྱས་ནས་ནི་ཁྱོད་ཚོ་ཨ་ནི་ད་ཁྱོད་ཚོ་ས་ཆ་གང་ནས་རེད། ཨ་ནི་ཁྱོད་ཚོ་ག་རེ་བྱས་ནས་འདི་འདྲ་གནང་གི་ཡོད་ལབ་ནས་ནི་ད་ཅིག་པར་བསྐྱོན་ཡ་དང་དེ་འདྲ་ཅིག་དྲི་བ་འདྲི་ཡ་དང་དེ་འདྲ་ཅིག་དཔེ་དགའ་མོས་བྱེད་ཀྱི་འདུག། ད་རྣམ་པ་ཚོ་ཕ་གིར་འགྲོ་བཞིན་ན་ད་ག་རེ་ཟེར་དགོས་རེད། ཚོགས་པ་ཡང་གསར་པ་རེད། ཨ་ནི་ཅིག་བོད་པ་ཉུང་ཉུང་ལས་མེད་དུས་ད་ལྟ་ངས་བཀའ་འདྲི་ཞུ་དགོས་བསམ་བསྡད་ཡོད། ད་ཁམས་སྐྱིད་ལགས་ཀྱིས་ག་ལ་གང་འཚམ་གསུངས་སོང་། ད་ས་གནས་ནང་ལོགས་ལ་ཆ་མཚོན་པ་ཡིན་ན་ས་གནས་མང་ཚོགས་ནས་ད་ཅིག་བོད་པའི་ཅིག་ལས་དོན་ཅིག་སྤེལ་ཡོང་དུས་ལས་འགུལ་དེ་འདྲས་སྤེལ་བ་ཡིན་ན་ཅིག་དོ་སྣང་བྱེད་ཡ་ད་དེ་འདྲས་སྒང་ནས་ཡང་བོད་པའི་སྐོར་ལ་མཁྱེན་གྱི་འདུག་ད་ས་གནས་སྤྱི་བཏང་གི་ཡང་ས་གནས་གཞུང་གི་ཡང་བོད་པ་ལ་ཅིག་གཟིགས་ཚུལ་ད་ད་ཅིག་རྒྱབ་སྐྱོར་ག་འདྲས་འདྲ་བོ་བྱོས་རེད་བོད་དོན་ཐད་ལ། སྤྱིར་བཏང་ང་ཚོ་འདི་ལ་མི་ཉུང་ཉུང་དེ་རེད། ད་ཡིན་ན་ཡང་ང་ཚོ་ད་ག་གི་ས་གནས་འགོ་འཛིན་དང་དེ་ཚོ་ལ་འབྲེལ་བ་ཧ་ལས་པ་ཡག་པོ་ཡོད། དེ་གི་ང་ཚོ་དེ་ས་གནས་རང་གི་MP་དང་ཨ་ནི་City Mayor་དང་དེ་ཚོ་དེ་གི་Multicultural Council་གི་ཨ་ནི་ད་President་དང་དེ་ཚོ་ཚང་མ་ལ་འབྲེལ་བ་ཧ་ལས་པ་ཡག་པོ། ག་རེ་བྱས་ལབ་ན་ང་ཚོ་གཅིག་བོད་པ་གི་ལོ་གསར་དང་ཨ་ནི་འཁྲུངས་སྐར་དང་ག་རེ་ཡིན་ན་ང་ཚོ་དེ་ཚོ་ཁོ་ཚོ་གདན་འདྲེན་ཞུས་དུས་ཁོ་ཚོ་ཕེབས་ཡོང་གི་འདུག། ཕེབས་ཡོང་ནས་ཨ་ནི་ཅིག་ང་ཚོ་གི་ཁྱོད་ཚོ་ལ་ག་འདྲ་གི་ཅིག་དཀའ་ངལ་ཡོད་ན་ང་ཚོ་ལ་བཤད་ཤོག་དང་ཨ་ནི་ང་ཚོ་གང་ཐུབ་ཐུབ་བྱེད་དགོས་ལབ་ཡ་ཅིག་དེ་འདྲ་ཅིག་ཡོད་ར། ད་ད་ལྟ་འོ་དེ་འདྲ་བྱས་ནས་ཁོ་ཚོ་གི་གང་ཐུབ་ཐུབ་ང་ཚོ་ལ་ཅིག་ལྟ་སྟངས་ཡག་པོ་དང་ཨ་ནི་རོགས་སྐྱོར་དཔེ་མང་པོ་ཡག་པོ་ཞུ་གི་འདུག། ཨོ་ལགས་རེད་ལགས་རེད། ཨ་ནི་ཁམས་སྐྱིད་ལགས་ད་ད་ལྟ་རྣམ་པ་ཚོ་ཕ་གི་ལ་ད་ཚོགས་པ་གསར་པ་འདི་ཡི་ལ་ད་ཅིག་སྒྲོམ་གཞི་འདྲ་བོ་འདི་ག་འདྲས་རེད། རྣམ་པ་ཚོ་ཚོགས་པའི་ནང་ལོགས་ལ་ཡ་རྒྱུན་ལས་ག་ཚད་ཡོད་རེད། རྣམ་པ་ཚོ་རྒྱུན་ལས་ག་འདྲས་བདམས་གནང་གི་ཡོད། ལོ་ཡུན་དང་མ་མཚུངས་ན། ང་ཚོ་ཚོགས་པ་གི་ད་རྒྱུན་ལས་བདམས་སྟངས་དེ་ད་ང་ཚོ་བོད་སྒར་བོད་རིགས་མཐུན་ཚོགས་ཀྱི་རྩ་འཛིན་སྒྲིག་གཞི་ལེའུ་གསུམ་པའི་དོན་ཚན་8པ་ད་ང་ཚོ་དེ་ད་ག་ནང་བཞིན་འགྲོ་གི་རེད། དེའི་སྒང་ལ་ཨ་ནི་རྒྱུན་ལས་ཀྱི་དུས་ཡུན་དེ་ལོ་2རེད། ཨ་ནི་ང་ཚོ་གི་རྒྱུན་ལས་མི་གྲངས་དེ་ང་ཚོ་མི་ལྔ་དང་བརྒྱད་བར་དུ་བདམས་ཆོག་གི་རེད། ཡིན་ནའང་ད་ད་ལྟ་ང་ཚོ་མི་དེ་ཚོ་ཉུང་ཉུང་ཡོད་པ་སོང་ཙང་འདས་པའི་ལོ་2ཀྱི་ནང་ལ་ང་ཚོ་རྒྱུན་ལས་ཨ་ནི་མི་ལྔ་ལྔ་བྱས། ཨ་ནི་ད་རྒྱུན་ལས་ཅིག་བསྐྱར་འདེམས་བྱས་པ་དང་དེ་འདྲ་ལ་དགག་བྱ་མེད་པ་བྱས། ཨ་ནི་རྒྱུན་ལས་ནང་ཁུལ་ལ་ལས་འགུལ་བཀོད་སྒྲིག་དང་དེ་ཚོ་གྲོས་མཐུན་མ་བྱུང་ཚེ་ཡང་ང་ཚོ་གི་ཅིག་གསང་བའི་འོས་ཤོག་བླུག་ཡ་དང་དེ་འདྲ་བྱས། ཨ་ནི་རྒྱུན་ལས་ཀྱི་གསུམ་ཆའི་གཉིས་ལོངས་ཚེ་ཨ་ནི་ང་ཚོའི་ཚོགས་འདུའི་གྲུབ་ཆ་དེ་ཚང་བ་ཞིག་ལ་ངོས་འཛིན་པ། འོ་ང་ཚོ་གི་ཅིག་འགྲོ་སྟངས་འགྲོ་སྒྲིག། ཨོ་ལགས་སེ། སྒྲིག་གཞི་ཚགས་ཚུད་ཞུ་ཞིག་གྲ་སྒྲིག་གནང་ཤག། ད་འདི་སྒང་ལ་ཡང་རྣམ་པ་ཚོ་ས་གནས་ལ་ཆ་མཚོན་པ་ཡིན་ན་ད་ས་གནས་བོད་རིགས་མི་གྲངས་30ཙམ་ལས་མི་འདུག། རྣམ་པ་ཚོ་ད་སྤྱི་ཡོངས་ཀྱི་ཅིག་ཆ་ནས་ཅིག་བོད་མིའི་གནས་སྟངས་ག་འདྲ་འདྲ་བོ་ཅིག་ཡོད་རེད། ང་ཚོ་དེ་ད་ང་ཚོ་འཚོ་བ་གི་གནས་སྟངས་དེ་དང་པོ་2019ལོ་ལ་གསར་པ་ཕེབས་ཡོང་དུས་ཨ་ནི་ང་ཚོ་ད་དཔེ་ས་ཆ་གསར་པ་རེད། ཨ་ནི་བོད་པ་ཡོད་མ་རེད། ཨ་ནི་ད་ང་ཚོ་ཞེ་དྲག་ཅིག་ས་གནས་འདི་ལ་རྒྱུས་ལོན་མེད་དུས་ད་དང་པོ་སོ་སོ་འཚོ་གནས་ཆེད་དུ་ལས་ཀ་ཅིག་འཚོལ་དགོས་རེད་བ། ཨ་ནི་འདི་ལ་ཤ་གི་བཟོ་གྲྭ་ཆེན་པོ་ཅིག་ཡོད་རེད། ཨ་ནི་ད་མི་མང་པོ་ཅིག་དེའི་ནང་ལ་ལས་ཀ་ཅིག་རག་ཡ་ལས་སླ་པོ་དང་བྱས་དེ་འདྲ་བྱས་ནས་ནི་ཨ་ནི་མི་ཆ་ཚང་ད་མ་རེད། ད་ཡིན་ན་མི་ཁ་ཤས་ཅིག་དེ་ལ་ཕྱག་ལས་གནང་གི་ཕེབས་རེད། དེ་ཚིག་ཡ་ད་ཁག་པོ་ག་ལ་གང་འཚམ་ཡོད་རེད། འོ་དེ་བྱས་ནས་སྐད་བཏང་དེ་ཚོ་ད་འགོ་ཚུགས་ལ་ཚུགས་མ་ཚུགས་གཉིས་ཆ་ར། འོ་དེ་བྱས་ནས་ཨ་ནི་གནས་སྐབས་ཀྱི་དེ་འདྲ་ཅིག་ལ་སོང་ནས་ཨ་ནི་སོ་སོ་གི་འཚོ་བ་སྐྱེལ་ཐབས་དེ་འདྲ་འགྲོ་གི་ཡོད། ཨ་ནི་ག་ལེ་ག་ལེ་ཨ་ནི་ཟླ་བ་ཁ་ཤས་འགོར་ནས་ཨ་ནི་ས་ཆ་དེ་ལ་རྒྱུས་ལོན་དེ་འདྲ་བྱས་དུས་ད་དུང་ཨ་ནི་འདི་ནས་ལས་ཀ་དེ་ཙིག་རག་ཡ་ལས་སླ་པོ་འདུག། ལས་ཀ་དེ་ཙིག་འབེལ་པོ་དེ་འདྲ་འདུག། འོ་དེ་བྱས་ནས་ད་ད་ལྟ་གི་གནས་སྟངས་ཡིན་ན་ཨ་ནི་ད་ཤ་གི་བཟོ་གྲྭ་ནང་ནས་མི་ཚང་མ་ཐོན་ནས་ནི་དེ་ནང་ན་ལས་ཀ་བྱེད་གི་ནོ་ཕྱག་ལས་གནང་གི་ནོ་དེ་འདྲ་གང་ཅིག་ཡོད་མ་རེད། ཨ་ནི་ད་ལྟ་ང་ཚོ་འདི་ལས་ཡག་ག་ཅིག་ལ་ཨ་ནི་མི་ཚང་མ་ལ་ལས་ཀ་དེ་ཙིག་ཡག་པོ་དེ་འདྲ་ཅིག་ཡོད་རེད། ད་དཔེ་བཞག་ན་སློབ་གྲྭ་གི་དགེ་ལགས་ཅིག་ཡོད་རེད། ཨ་ནི་འདི་ལ་New South Wales Service ལབ་ནས་གཞུང་གི་ལས་བྱེད་ད་གཏན་འཇགས་ཀྱི་དེ་འདྲ་ཅིག་ཡོད་རེད། ཨ་ནི་བཟོ་གྲྭ་ཆེན་པོ་ད་ཚེམ་བཟོ་དེ་འདྲ་རྒྱག་མཁན་དེ་འདྲ་ཡོད་རེད། ཨ་ནི་ང་ཚོ་ཅིག་cleaning company ལབ་གི་འདུག། ད་དགོངས་དག་སྦྲགས་སྐད་དེ་ཤོར་སོང་། Cleaning company འོ་དེ་འདྲ་གཉེར་མཁན་དེ་འདྲ་ཡོད་རེད། ཨ་ནི་ད་སློབ་གྲྭ་གཙང་བཟོ་བྱེད་ཡ་དང་དེ་འདྲ་གི་ཕྱག་ལས་དཔེ་ཡག་པོ་གནང་མཁན་དེ་འདྲ་ཡོད་རེད། ཨ་ནི་ལས་ཀ་དེ་ཚོ་འབེལ་པོ་འདུག། ཨ་ནི་ད་མི་ཚང་མ་གི་འཚོ་བ་དེ་ཚོ་ག་ལ་གང་འཚམ་ཡག་པོ་འདུག། ལགས་སེ་ལགས་སེ། ལགས་སེ། འོ་དེ་འདྲ་ཡིན་ལགས། ཐུགས་རྗེ་གནང་། མཁའ་མོ་སྐྱིད་ལགས། ད་ད་རིང་ང་ཚོ་ལས་རིམ་འདིའི་ཐོག་ལ་ཕེབས་བྱས་ད་ཨོ་སི་ཀྲེ་ལི་ཡ་ཁུལ་གྱི་ཨ་ནི་ཝ་ཀ་ཝ་ཀ་གྲོང་ཁྱེར་ནང་གི་བོད་དགའ་བོད་རིགས་མཐུན་ཚོགས་དེ་ངོ་སྤྲོད་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། འཆི་མེད་ལགས་ཐུགས་རྗེ་གནང་། ལྷན་རྒྱས་ནས་ད་རིང་གི་ལས་རིམ་འདིའི་ཐོག་ལ་ཡ་ནི་ཨོ་སི་ཀྲེ་ལི་ཡ་ནིའུ་སའུཐ་ཝེལ་སི་ཁུལ་གྱི་ཝ་ཀ་ཝ་ཀ་གྲོང་ཁྱེར་ནང་གི་གནས་སྡོད་བོད་རིགས་མཐུན་ཚོགས་འདིའི་སྐོར་ལ་ངོ་སྤྲོད་ཞུས་པ་དེ་གཟིགས་ཡོད་རེད། ཐེངས་རྗེས་མའི་ལེ་ཚན་ནང་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།